ག་རེ་ཟ་ཡོད། རྔན་པ། རྔན་པ་དེ་མིང་ག་རེ། ཅོ་ཀ་ལེ་ཊི། ཅོ་ཀ་ལེ་ཊི། ཅོ་ཀ་ལེ་ཊི་དེ་བཟོ་ལྟ་ག་རེ་རེད་དོ། སྒོར་སྒོར། སྒོར་སྒོར་རེད་དོ་རིལ་རིལ་རེད་དོ། སྒོར་སྒོར་ལབ་ན་རིལ་རིལ་རེད། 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 ཨ་ནི་རིལ་རིལ་ལབ་ན་སྒོར་སྒོར་རེད། ཨོ། ལེབ་ལེབ་ལབ་ན་ག་འདྲ་རེད། ལེབ་ལེབ་དེ་འདི། ཨོ། དེ་ནི་རིལ་རིལ་ལབ་ན། དེ་རིལ་རིལ་རེད། སྒོར་སྒོར་རེད། རིལ་རིལ། འདི་ད་ལྟ་ཅོ་ཀ་ལེ་ཊི་འདི་ཁ་ནས་མར་བཏོན་ད། ཅོ་ཀ་ལེ་ཊི་འདི་བཏོན་ད་བཟོ་ལྟ་ག་འདྲ་འདུག་མ་རེད་ལག་པས་བཟུང་ད། ལག་པ་བཟུང་མེད། མཆིལ་མ་ཡོད་ན་མཆིལ་ནོ། ག་བ། ཨོ་འདི་རིལ་རིལ་རེད་འདུག་འཁོར་ལོ་འདི་རིལ་རིལ་རེད་འདུག་ཡ། ད་ལེབ་ལེབ་སུས་བཤད་འདུག་ཀུན་དགའ་གྲོང་ཁྱེར། ལེབ་ལེབ། ད་ད། ལེབ་ལེབ། འཁོར་ལོ་འདི་སྒོར་སྒོར་རེད་འདུག་རིལ་རིལ་རེད་འདུག་སྒོར་སྒོར། ཨོ། ལེབ་ལེབ། ཨོ་དེ་ནས་ད་ལྟ་ཁ་ནང་ལ་ཟ་ཅོ་ཀ་ལེ་ཊི་ཅིག་འདུག་ཨ། དེ་རིལ་རིལ་རེད་འདུག་སྒོར་སྒོར་རེད་འདུག་སྒོར་སྒོར། སྒོར་སྒོར་རེད་མི་འདུག་རིལ་རིལ་རེད་འདུག་ཨ། རེད་འདུག་མི་འདུག་ཨོ། དེ་ནི་དེ་རིང་ག་ཅི་སུ་སི། ཕྲོག་ལེ་ཊི་ལབ་ན་བོད་སྐད་ག་རེ། I love you, chocolate. སྦལ་པ་ཆགས་སོང་། སྦལ་པ་ཆགས་སོང་། སྦལ་པ་དེ་དང་པོ་དང་པོ་ག་རེ་འདུག་དང་པོ་ཕྲོག་ལེ་ཊི་རེད། ཕྲོག་ལེ་ཊི་ལབ་ན་ག་འདྲའི་བཟོ་ལྟ་ག་འདྲ་འདུག་ཕྲོག་ལེ་ཊི་ལ་ལག་པ་དང་ལག་པ་གཅིག་པོ་ཡོད་རེད། ཨ་ནི་རྐང་པ་གཅིག་ནི་ཆགས་ཀྱི་རེད། རྐང་པ་གཅིག་ནི་ཅི། ཁྲག་པོ་ལ་རྐང་པ་ལག་པ་གཅིག་ཀྱང་ཡོད་མ་རེད། ཆུ་ནང་ལ་བསྡད་ཀྱི་ཡོད་རེད། ཨོ། དེ་ལ་བོད་སྐད་ལ་ག་རེ་ལབ་དགོས། ལྕུང་མོ་ལབ་རེད། ལྕུང་མོ། ཨ་ནི་ཕྲོག་ལེ་ཊི། དེ། ཚ་ཚ་རེད། ཨ་ནི་ད། ཨ་ནི་སྦལ་པ་ཆགས་ཀྱི་རེད། ཨ་ནི་ཤི་འགྲོ་གི་རེད་ལབ་སོང་། ཨ་ལེ། དང་པོ་དང་པོ་ག་རེ་རེད་དོ། སྒོ་ང་། སྒོ་ང་རེད་འདུག་སྒོ་ང་ནས་ག་རེ་ལ་འགྱུར་གྱི་འདུག་ཁྲག་ཕོར། ཁྲག་ཕོར་ལ་བོད་སྐད་ག་རེ་རེད། ལྕུང་མོ། ལྕུང་མོ་ཆགས་འདུག་ཁོ་ཨ་འདྲི་འགུལ་སྐྱོད་བཏང་གི་འདུག་འགྲོ་གི་འདུག་ཆུ་ནང་ལ། འདུག་ཨ། ཨོ། དེ་ལ་ག་རེ་ལབ་ཀྱི་རེད་བོད་སྐད་ལ་ལྕུང་མོ། ལྕུང་མོ་གི་རྗེས་ལ་ག་རེ་ཆགས་ཀྱི་འདུག་ཕྲོག་ལེ་ཊི་ལབ་ན། ཁོ་ལ་ལག་པ་རྐང་པ་ཚང་མ་སྐྱེ་གི་འདུག་གས། མ་རེད། ལག་པ་གཅིག་པོ་ཡོད་རེད། ཨ་ནི་འདི་ཅི་ལབ། ཕྲོག་ལེ་ཊི་ལ་ལག་པ་དང་རྐང་པ་ཡོད་རེད། ཨ་ནི་ཅི་ལབ། ཨ་ནི་སྦལ་པ་ཆགས་ཀྱི་རེད། ཨ་ནི་ཤི་འགྲོ་གི་རེད། ཨ་ལེ་ལེ་ལེ། དང་པོ་དང་པོ་སྒོ་ང་བྱས། སྒོ་ང་གི་རྗེས་ལ་ལྕུང་མོ་ཆགས། ལྕུང་མོ་གི་རྗེས་ལ་ཨ་ནི་ཕྱེད་ཀ་སྦལ་པ་ཆགས། ཕྱེད་ཀ་ལྕུང་མོ་ཆགས། དེ་ནས་ག་ལེ་ག་ལེ་ག་ལེ་རྐང་པ་དང་ལག་པ་ཚང་མ་སྐྱེས་ནས་སྦལ་པ་ཆགས། སྦལ་པ་ཆགས་ནས་དེ་ནས་ཁོ་རྒན་འཁོགས་ཆགས། ག་ལེ་ག་ལེ་ག་ལེ་ཨ་ནི་ཁོ་ཤི་འགྲོ་གི་རེད་ཟེར། ཁྱེད་གཉིས་རྔན་པ་ཚང་མ་ཟ་ཚར་ཡིན་པས། ང་འདི་ཇུས་འཐུང་གི་ཡོད་ཀྱི་ན་ཡིན། ཧ་ལས། འདི་ན་ཁུ་བ་འདྲ་བོ་ཅིག་བབས་ཀྱི་འདུག་ཨེ། ཁུ་བ་ཡོད་རེད། ཁུ་བ་འདི་ག་ནས་བབས་དགོས་རེད། མཆིལ་མ་རེད་བ། མཆིལ་མ། རེད་མ་རེད། ཁ་ནང་ལ་འདི་ཟ་བསྡད་ན་ག་རེ་བབས་ཡོང་གི་འདུག་དེ་ན་འགྲམ་པ་ན་བཞག་བསྡད་ན་མཆིལ་མ་མང་པོ་བསགས་ཡོང་གི་འདུག་ཨ། འདུག་མི་འདུག་སོ་ན་སེ། མངར་མོ་ཟ་ན་ག་རེ་བྱེད་ཀྱི་རེད། ག་རེ་ན་གི་རེད། སོ་ན་གི་རེད་པས། ཨོ། སྨན་ཁང་ལ། ག་ཅི་ནི། རྔན་པ་ཆགས་སེ། ཨ་ནི། སྨན་ཁང་ལ་འགྲོ་ནས་ག་རེ་བྱེད་དགོས། ཁབ་རྒྱག་དགོས། ང་སོ་གཅིག་ སོ་གཅིག་པི་ངའི་མགོ་བོ་ལ་བཞག་གོ་ག་ཅི་ནས། མོ་ཆགས་ཀྱི་རེད། གློག་བརྙན་ནང་ལ་མཐོང་སོང་། ཁྱེད་ཚ་སོ་གཅིག་པི་འདི་ངའི་མགོ་བོ་ལ་བཞག་ཨ་ནི་དེ་དངུལ་ཆགས་འགྲོ་གི་རེད། དེ་འདྲ་སུས་ལབ་སོང་། མི་ཆུང་ཆུང་སླེབས་ཀྱི་རེད་ནང་ལ་ཨེ་ནི། འདི་སོ་དེ་ལི་ཨེ་ནི་དངུལ་དེ་ཕར་བཞག་ཨ་ལས་སོ་དེ་ཁོ་གི་ལི་དངུལ་ཚོར་ཡོང་རེད། དེ་གློག་བརྙན་ནང་ལ་འཁྲབ་བཞག་པ་དེ་ཚོ་ཚང་མ་དངོས་གནས་རེད་རྫུན་མ་རེད། རྫུན་མ། ཨོ་རྫུན་མ་རེད། ཡིན་ན་ང་དེ་འདྲ་བྱེད་དགོ། ཡིན་ན་ཡང་དེ་ལ་སྣང་བ་འགྲོ་སའི་ག་ཅོའི་བུ་མོ་དེ། མ་རིག་རེད། མ་བབས་ད་ལ་བུ་མོ། ཀུན་དགའ་གྲོང་ཆུང་གཅིག་བྱས་ཡིན་ལ། མ་བབས་ད། ད་ཀུན་དགའ་གྲོང་ཆུང་བ་རི་ཡིན་ད། རི་མོ་རི་མོ་ཟེར་དགོས་རེད་བ། གཅིག་གི་རྗེས་ལ་གཅིག་རི་མོ་བྱེད་དགོས་ར་རི་མོ། ད་ཡིན་ད། ད་ཁྱོད་བབས་ཚར་ཡིན་པས། གཟབ་གཟབ་བྱེད་མ་གཏོགས་རིག་གི་རེད་ད། ས་ལ་མར་བརྡབས་སོང་ན། ག་ཅོར་ཀུན་དགའ་གྲོང་ཆུང་གི། གཞས་འཁྲབ་དགོས་རེད་པས། འོ་ན་མེད་ན། ལུས་རྩལ་སྦྱང་གི་ཡོད་རེད་པས། ཡང་ན་མེད་ན། དོམ་ནག་མི་འཁྲབ་ཀྱི་ཡོད་རེད་པས། ལུས་རྩལ་རྩེ་ཡོད། ཨོ་གཅིག་རྩིས་ད། ཡ། ག་གཅིག་འདུག་བུ་མོ། ཅི་ཡོ་ག་གཅིག་འདུག་གཞས་འཁྲབ་ཀྱི་འདུག་ཡ་བུ་མོ་གཞས་ཤིག་འཁྲབ་དེ་ཡ་གཅིག་གཉིས་གསུམ། དེ་ཚུར་ཤོག་ཚུར་ཤོག་མོ་ཊའི་ལམ་ཁ་མ་འགྲོ་ཨ། ཚུར་ཤོག་དེ་གཞས་ཅིག་འཁྲབ་ད། ཡ། ཏང་ཏ་ར་ཏ་ར་ཏ་ར་ཏང་ཏང་ཏང་ཏ་ར་ཏ་ར་ཏ་ར་ཏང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 ་ཏ་ར་ཏ་ར་ཏ་ར་ཏང་ཏང་ཏང་ཏ་ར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 ། ཏང་ཏང་ཏང་ཏ་ར་ཏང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 ་ཏ་ར་ཏང་ཏང་། ཏང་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 ཏ་ར་ཏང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 ་། ད་མགྱོགས་པོ་ཡིན་ད། ཏང་ཏང་ཏང་ཏ་ར་ཏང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 ་ཏ་ར་ཏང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 ་ཏ་ར་ཏང་ཏ་ར་ཏང་ཏ་ར་ཏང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 ་། ཏང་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 ཏ་ར་ཏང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 ་། ཐུགས་རྗེ་གནང་། ཡ།